Hello everyone, welcome back to my YouTube channel. ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་རེ་བ་ལ་ཁྱོད་ཚང་མ་བདེ་པོ་ཡིན་ཤག་རེད། ང་ཡང་བདེ་པོ་བདེ་རྐྱང་ཡིན། ཨ་ནི་ད་ལྟ་ང་ཚོ་ག་ཅིག་ཅོ་ཅོ་གྲོང་ཁྱེར་དེ་ག་ཅིག་སྐུ་ཕུང་དེ་ཚུར་རག་ཚར་ར། འོ་དེ་གི་ཨ་ནི་དེ་རིང་མ་གི་སྐུ་ཕུང་དེ་ཕར་བཞག་ཡ་ག་ཅིག་དུས་ཚོད་རེད་འདུག་འོ་དེ་གི་ཨ་ནི་ཆུ་ཚོད་ཕལ་ཆེར་11་དང་ཕྱེད་ཀ་ཟེར་བ་འདྲ་ཞིག་སླེབས་ཀྱི་ཡོད་ས་རེད། ང་ཚོ་དེ་ལ་འགྲོ། ཨོ་ཁེ། ད་དེ་རིང་ག་ཅིག་བི་ཌི་ཡོ་དེ་རིང་པོ་དེ་འདྲ་བཟོས་མང་པོ་བཟོས་རྩིས་ཞེ་དྲག་གི་མེད། ཨ་ནི་མེན་གཙོ་བོ་ག་རེ་ཡིན་ལབ་ན་ད་ཧ་མ་གོ་མཁན་དེ་ཚོ་ལ་ཨ་ནི་དེ་རིང་ཅོ་ཅོ་གྲོང་ཁྱེར་དེ་ག་ཅིག་སྐུ་ཕུང་དེ་ཚུར་སླེབས་ཚར་རེད་ལབ་ཡ་ཡིན། ད་ང་ཚོ་སྐུ་ཕུང་བཞག་ས་ས་ཆ་དེ་ལ་སླེབས་ཚར་སོང་། ཐག་རིང་འདུག་ཨོ་ཁེ། ད་ད་ལྟ་ང་ཚོ་ཕུ་ནེ་རལ་འགྲོ་ཚང་མ་ཚར་སོང་། ཨ་ནི་ལམ་ཁ་འགྲོ་བསྡད་འདུག་ཟེར་འདི། ཨོ་ཁེ་གྷའི་སི། ད་ད་ལྟ་ཡང་ང་ནང་ལ་ཡར་སླེབས་ཚར་ཡིན། ཨ་ནི་ག་ལབ་དགོས་རེད། ཞོགས་པ་ང་ཚོ་ད་ལྟ་སྐུ་ཕུང་དེ་ཚུར་སླེབས་ར། འོ་དེ་སླེབས་ས་དེ་ལ་ང་ཚོ་འགྲོ་ཡིན་ར། ཨ་ནི་ཞོགས་པ་ཆུ་ཚོད་11་དང་ཕྱེད་ཀ་ཏག་ཏག་ལ་མི་དེ་ཨ་ནི་སྐུ་ཕུང་ཕ་གི་ལ་སླེབས་ར། ཨ་ནི་སྐུ་ཕུང་སླེབས། ཨ་ནི་མི་མང་ག་ཚོད་སླེབས་ཡོད་པ་དང་ཨ་ནི་སྐུ་ཞབས་ལགས་ཁོང་ཚོ་ཕེབས་ཡོད་ར། དེ་ཚོ་ཚང་མ་གི་ཞལ་འདོན་སྐྱོར། ཨ་ནི་ངས་ཡང་ཀི་ལིབ་ཆུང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 ་ཏོག་ཙམ་རྒྱག་ཡིན་ར། བི་ཌི་ཡོ་མང་པོ་འདྲ་ད་རྒྱག་ཡ་མི་འདུག་འོ་དེ་ཨ་ནི་བི་ཌི་ཡོ་ཏོག་ཙམ་རྒྱག་ཡིན་ར། ག་རེ་ག་རེ་བྱུང་ཡོད་མེད། ཨ་ནི་གཅིག་ད་ལྟ་དེ་བི་ཌི་ཡོ་རྒྱག་དགོས་ཡ་རྒྱུ་མཚན་གཅིག་ད་ང་ག་རེ་ཡིན་ལབ་ན། ད་ཉི་མ་དེ་རྙོག་དྲ་བྱུང་ཡ་དེ་ད་མི་མང་མང་ཆེ་གིས་ད་ལྟ་སོ་སོ་ཧ་གོ་མཁན་ད་ཧ་གོ་ར། ཧ་མ་གོ་མཁན་དེ་ཚོ་གིས་ད་ཡ་སྐུ་ཕུང་དེ་ག་རེ་བྱས་ཡིན་ན་ག་རེ་བྱས་ཡིན་ན། ད་ང་ཚོ་དཔེ་ནས་དོགས་པ་འདུག་ར། ཡ་འོ་ན་ད་སྐུ་ཕུང་དེ་ག་དུས་སླེབས་ཀྱི་ཡོད་ན་ག་རེ་བྱས་ཡིན་ན་ཨ་འདྲ་བསམ་ནས་ཡོད། ད་བསམ་མཁན་མང་པོ་ཡོད་ར། འོ་དེ་གིས་ཨ་ནི་ད་ལྟ་སྐུ་ཕུང་དེ་ཚུར་སླེབས་ཚར་ཡོད། ཨ་ནི་ད་ལྟ་སྐུ་ཕུང་དེ་ཚུར་སླེབས། ཨ་ནི་ཞོགས་པ་ཞལ་འདོན་དེ་ཚོ་ཚང་མ་སྐྱོར། ཨ་ནི་མ་གི་སྐུ་ཕུང་བཞག་ས་དེ་ཚང་མ་བཞག་ཚང་མ་བྱས་ཚར་རེད་ལབ་ཡིན་ར། ཨ་ནི་ངས་མ་གི་བཞག་སྐྱོར་ག་ཅིག་ཡོད་ད་སྒང་ལ་བི་ཌི་ཡོ་ཡ་ད་ཏོག་ཙམ་ཀི་ལིབ་ཆུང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 ་ཁ་ཤས་ཤིག་བླུགས་ཡོད་ར། འོ་དེ་ད་ག་རང་ཡིན། ཨ་ནི་ངའི་རེ་བ་མི་མང་ཚང་མ་ལ་རེ་བ་རྒྱག་ཡོད་ར། ཨ་ནི་སོ་སོ་ཞིག་གང་ཐུབ་ཐུབ་ཡ་ཞལ་འདོན་སྐྱོར་ར། མ་ཎི་དེ་ཚོ་སྐྱོར་ར། ཨ་ནི་ཁ་ལོ་སྨོན་ལམ་ཡག་པོ་རྒྱག་ར། གྲོངས་མཁན་ལ་གཞན་པ་ད་ང་ཚོ་དམིགས་བསལ་ཞིག་ད་ཞུ་གལ་ཆེ་ཐུབ་ཡ་ཡོད་མ་རེད་ར། མེན་ཡ་ད་དགོས་ཡ་དེ་ཁ་ལོ་ད་གྲོངས་མཁན་ལ་ང་ཚོ་ཨ་ནི་མ་ཎི་སྐྱོར་ཡ་དང་ཞལ་འདོན་སྐྱོར་ཡ། ཨ་ནི་སོ་སོ་སྨོན་ལམ་ཡག་པོ་རྒྱག་དེ་ར། འོ་ནི་བྱེད་རོགས་བྱེད་ལབ་ཡ་ཡིན། ཨ་ནི་ད་ག་རང་ཡིན། དེ་རིང་ག་ཅིག་བི་ཌི་ཡོ་དེ།